ཡང་ད་ཚོགས་པ་དེའི་ནང་བཞུགས་པའི་ཚོགས་གཙོ་གཙོས་པའི་ཨ་ནི་ཚོགས་མི་མང་པོ་ཞེ་དྲག་ཤག་ཚང་མ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ར་ཞོགས་ཀས་ཡར་ལངས་པ་དང་ཨ་ནི་ཁྱེད་རང་ཚོ་གི་གང་མ་ཁ་མོས་གནང་བཞག་པ་དེ་ཚོ་ཅིག་ཉན་པ་ཡིན། ད་ནང་བཞིན་ཐུབ་པ་ད་ལྟ་དྲ་ཚིགས་དེ་འདྲའི་བཏང་བཞག་འདུག་བརྙན་ཐུང་དེ་འདྲའི་བཏང་བཞག་འདུག་ད་རྩ་བའི་ད་ལྟའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་ཁ་སང་འདུག་ས་འཇར་མ་ནི་ལ་ཕེབས་བྱས། འཇར་མ་ནི་ནས་ཕར་ཨ་རི་འདུག་ས་འབྱོར་བ་ཡིན་པ་འདྲ། ད་ཨ་རིའི་གནམ་ཐང་ལ་སླེབས་ཡོང་དུས་ཨ་ནི་ཅིག་ཐུབ་པ་གིས་ད་མཛད་གཙོ་རྣམ་པས་འདུག་ས་ད་ཁ་ལོར་འཚམས་འདྲི་ཞུས་པ་དང་། ཨ་ནི་བོད་ཀྱི་གསར་ཁང་ཁག་འཚང་ཁ་ཤིག་ཤིག་བྱས་ནས་ཡང་ཕེབས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་རྩ་བའི་གསར་ཁང་རྣམ་པ་ད་ང་རང་ཚོ་ལ་ཡོད་པའི་སྲིད་སྐྱོང་རེད། ང་རང་ཚོ་གི་ཡོད་པའི་དབུ་ཁྲིད་རེད། དངོས་གནས་འགྲོ་དགོས་ཀྱི་རེད། ག་པར་ཡིན་ན་འགྲོ་བྱས། གནས་ཚུལ་རེ་རེ་ཡིན་ན་བཀོད་བྱས་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པའི་ཅིག་མཐོང་ཐུབ་ཡ་ཐོས་ཐུབ་ཡ་གསན་ཐུབ་ཡ་དེ་འདྲ་ཞིག་བཟོ་དགོས་ཀྱི་ཡོད་རེད། ཡག་པོ་རེད། རེད་པ། ནས་ད་ད་ལྟ་འདུག་RFA་གིས་གནང་པ་ནང་བཞིན། སྔོན་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་དེ་འདྲ་བྱེད་ཀྱི་ཡོད་རེད་པས། RFA་གིས་རེད་པ། དེ་མིན་ན་ད་ལོ་ཡང་འདུག་ས་བོད་པའི་གསར་ཁང་ཁག་ལ་ཅིག་ཁ་ལོར་བ་ཇེཊ་ལབ་དགོས་རེད། ཨ་རི་གི་དཔལ་འབྱོར་ཐོག་ནས་ཏོག་ཙམ་མང་བཏང་བྱས་ནས་གསར་ཁང་ཁག་ག་བ་ག་སང་འགྲོ་ཡ་གི་ཅིག་ད་ཁ་ལོར་དཔལ་འབྱོར་འདྲ་པོ་ཅིག་མང་སྤྲད་བྱས་ན་ཡང་ཁོ་ཚོ་དེ་གཞི་བཟུང་བྱས་ནས་འགྲོ་ཆོག་གི་རེད་པ། གཞན་གསར་ཁང་གི་རོགས་རམ་དེ་ཆུང་ཆུང་ཡིན་ན་འགྲོ་ཐུབ་མ་རེད་པ། ད་ག་འདྲས་བྱས་ཡིན་ན་མི་ཤེས་རེད་པ། ད་དེ་རིང་ཞེ་པོ་ཅིག་བཅག་བྱས་གནམ་ཐང་གནམ་ཐང་ལ་འགྲོ་གི་འདུག་ག་བ་ག་ས་ལ་བད་ཁོ་ར། གཟུགས་དང་གྲིབ་ནག་ནང་བཞིན་བྱས་བྱས་ཡག་འགྲོ་གི་འདུག་པ། ཡག་པོ་རེད། ཡག་པོ་རེད། རེད་པ། ནས་ད་སྔོན་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་བོད་པའི་གསར་ཁང་དེ་ཚོ་ཅིག་འཕྲལ་སེལ་འདྲ་བོ་ཅིག་འདུག་པ། ཅིག་ནས་བཅར་འདྲི་ཅིག་ཞུས་ན་ཅིག་ཁ་ལོར་ཅིག་འདུག་ག་ཅིག་ད་ནག་པོ་འདྲ་བོ་ལབ་དགོས་རེད་པ། ད་ཅིག་རྔོག་རྒྱུ་ལོང་ལྟ་ནས་ཅང་ཁ་ར་ཅིག་དེ་འདྲའི་འདྲ་བོ་མ་གཏོགས་ནས་ཅིག་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་ཅིག་བོད་ཕྱི་ནང་གཉིས་ལ་གོ་དགོས་ཡ་གི་གནས་ཚུལ་འདྲ་བོ་དེ་འདྲའི་གས་མ་དྲིས་པ་བྱས་བྱས། ཨ་ནི་ས་དྲི་བ་ཅིག་བཏང་ན་དེའི་ཟུར་ཟ་བཟོ་འདྲ་བོ་ཅིག་མ་འགྲེལ་བཤད་ཅིག་བརྒྱབ་ན་དེའི་ཅིག་འདོད་ལ་མ་འདོད་ལ་བཟོ་འདྲ་བོ་ཅིག་རེད་པ། ཅིག་ལས་དོན་ཡག་པོ་ཅིག་བྱུང་བ་ཡིན་ན་དེའི་ཅིག་དེ་ན་སྲིད་སྐྱོང་གི་བྱས་རྗེས་མེད་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་ཨ་ནི་རང་བཞིན་གྱིས་བྱུང་ཡིན་པའི་བཟོ་འདྲ་བོ་ཅིག་བཤད་འགྲོ་བསྡད་ཀྱི་ཡོད་རེད་པ། ད་ད་ལྟའི་ཆ་ནས་སྲིད་སྐྱོང་ག་པར་ཕེབས་ན་རྦད་ཁོ་རང་འཚང་ཁ་ཤིག་ཤིག་བྱས་བྱས་ཨ་ནི་འགྲོ་བསྡད་ཀྱི་འདུག་ད་དེ་ཡག་པོ་རེད་ཞུ་ཡ་ཡིན་རེད་པ། ཨ་ནི་དྲང་པོ་མ་བྱེད་ཡ་དེ་ཡག་པོ་མ་རེད། རེད་པ། རྒྱལ་བ་རིན་པོ་ཆེ་བཀའ་དགོངས་གཅིག་མཚུངས་ཤིག་བྱེད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་གསར་ཁང་ཁག་ལ་དམིགས་བསལ་གྱི་བཀའ་སློབ་གནང་བའི་སྐབས་སུ་ཁྱེད་རང་ཚོ་གིས་དྲང་པོ་བྱེད་དགོས་རེད་ད། གླང་ཆེན་སྣ་ཁུག་ནང་བཞིན་རིང་པོ་བྱས་བྱས་ག་བ་ག་ས་ལ་བརྐྱངས་བྱས་ཡིན་པ་ཡིན་པ་མ་ཡིན་པ་མ་ཡིན་པ་བཀོད་དགོས་རེད་ཟེར་ནས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་པ། ང་རང་ཚོ་གི་བླ་མས་དེ་འདྲ་གསུངས། ཨ་ནི་ང་རང་ཚོ་གསར་འགོད་པ་གིས་དེ་བྱེད་སྟངས་ལོག་ཀྱོག་བྱས་བསྡད་ན་ཨ་ནི་རྒྱལ་སྤྱིའི་གསར་ཁང་དེ་ཚོ་ལ་ད་ག་རེ་བཤད་བཤད་མཁན་མི་འདུག་པ། དེ་ནས་ད་འདུག་ས་ད་ལྟའི་སྲིད་སྐྱོང་མཆོག་ག་པ་ལ་ཕེབས་པ་ཡིན་ན། ཅིག་མཛད་གཙོ་རྣམ་པ་ཁ་ཤས་ཅིག་བྱས་མི་ཉུང་ཤས་ཅིག་འདྲ་བོ་ཞིག་ད་འདུག་ས་ཕ་གིའི་གནམ་ཐང་ལ་ཕེབས་བསུ་བཅར་ཡ་རེད། དེ་འདྲ་གི་ཡང་ལས་གཞི་ཅིག་བྱས་བསྡད་ཀྱི་འདུག་པ། ད་འདི་ག་འདྲ་ཡིན་ནའི་རེད་པ། ད་གནའ་སྔ་མོ་ཡིན་ན་ང་ཚོས་གཞུང་ཞབས་རྣམ་པ་ཡར་མར་ཕེབས་དུས་དངོས་གནས་དེ་དུས་ང་ཚོ་ད་ལྟའི་དྲ་རྒྱ་གི་མཐུན་རྐྱེན་ཐང་ཡ་ན་ཞེ་པོ་མ་རེད། ད་ལྟ་ནང་བཞིན་རེད་པ། ཅིག་ལན་སྐྱེལ་དགོས་ན་རྦད་མི་རེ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 ་བྱས་ནས་ཁ་པར་ཨང་གྲངས་བཙལ་དགོས་ཡ་དང་ཐུག་དགོས་ཡ་ད་དེ་འདྲ་རེད། ད་དེང་སང་ཡིན་ན་གཅིག་ནང་ལ་མར་བཀྲམ་བཞག་དུས་ཡི་གེ་ཆུང་ཆུང་ཞིག་མར་བཏང་བཞག་པ་ཡིན་ན་ཚང་མས་གོ་འགྲོ་ཡ་མཐོང་འགྲོ་ཡ། དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད་པ། བྱས་ཙང་གི་ད་ངོ་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ག་པ་ལ་ཕེབས་ན་རྦད་བོད་མི་ཅིག་100 200 300 500་ཙམ་དེ་འདྲའི་ཕར་གནམ་ཐང་ལ་འཛོམས་བྱས་ཨ་ནི་ང་རང་ཚོ་སྲིད་སྐྱོང་གདན་འདྲེན་ཞུས་བྱས་རེད་པ། ཨ་ནི་ཅིག་ད་བོད་ཀྱི་ཕྱུ་པ་དང་དེ་ཚོ་གྱོན། བོད་ཆས་གྱོན་བྱས་འདུག་བྱས་བོད་ཀྱི་རྒྱལ་དར་སྒྲོན་འདུག་བྱས་ཡོང་དུས། དེ་གི་ཅིག་ལས་འགུལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྲིད་སྐྱོང་ད་སྲིད་སྐྱོང་རེད་རེད་པ། སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་གདན་འདྲེན་ཞུ་གི་ཡིན་ན་རེད་པ། ནི་དེ་གི་ག་རེ་སྟོན་གྱི་ཡོད་རེད་ན་རྒྱ་མི་ལ་ང་རང་ཚོ་གི་བདམས་བཞག་པའི་དབུ་ཁྲིད་དེ་ང་རང་ཚོ་གི་མི་མང་གིས་དེ་ལ་དགའ་མོས་དང་ཡིད་ཆེས་བྱེད་ཀྱི་ཡོད། ང་ཚོའི་དམངས་གཙོ་དེ། Banana Republic རེད་པ། ཁྱད་གསོད་ཅན་གྱི་དམངས་གཙོ་མ་ཡིན་པ། མི་མང་གི་འདོད་པ་དང་མི་མང་གི་དགའ་མོས་ཆེན་པོའི་ངང་ནས་བྱས་བཞག་པའི་དམངས་གཙོ་ཅིག་ཡིན་ཙང་ང་རང་ཚོ་གི་འགོ་ཁྲིད་དེ་ལུང་པ་ག་པ་ཅིག་ལ་ཕེབས་པ་ཡིན་ན་དེའི་ས་གནས་ཀྱི་བོད་མི་དེ་ཚོ་གིས་དགའ་བཞིན་སྤྲོ་བཞིན་ལས་ཀ་བཞག་གི་ཡོད་ན་རེད། དུས་ཚོད་བཏང་གི་ཡོད་ན་རེད། བྱས་བྱས་འདུག་ས་གནམ་ཐང་ལ་གདན་འདྲེན་ཞུ་ག་ཡོང་གི་ཡོད་པ་དེ་རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་རེད། རེད་པ། དེ་ང་རང་ཚོ་ནང་ལོགས་ནས་ཅིག་ཁ་ལོ་ཀྲོག་ཀྲོག་དང་ཅིག་པར་སྐྱེལ་དང་མ་མཛད་པ་མ་རེད། དེ་རྒྱ་མི་ལ་བརྡ་ལན་ཆེན་པོ་ཆགས་ཀྱི་ཡོད་རེད། རེད་པ། རྒྱ་མི་གིས་ག་རེ་ཤེས་དགོས་རེད། ཏཱ་ལའི་བླ་མ་འདུག་ས་དགོངས་པ་མ་ཞུས་པ་ཡིན་དེ་ཉི་མ་ནས་བོད་པའི་སྤྱི་ཚོགས་མགོ་ལུག་རེད། དེ་འདྲ་བཤད་བསྡད་དགོས་དེ་ག་བ་ད་རེད་པ། ཏཱ་ལའི་བླ་མ་གིས་སྤྲད་བཞག་པའི་དམངས་གཙོ་དེའི་དམངས་གཙོ་དེ་གིས་བདམས་བཞག་པའི་དབུ་ཁྲིད་དེ་ལ་མི་མང་གིས་ག་ཚོད་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་རིའི་གནམ་ཐང་ལ་ན་འདི་མི་མང་པོ་དེ་སུ་ལེན་ག་སླེབས་རེད་ལོ། ཨོ་བོད་པའི་སྲིད་སྐྱོང་ཕེབས་ཀྱི་ཡོད་རེད། ད་Tibetan Prime Minister ལབ་ཀྱི་ཡོད་ན་རེད། President ལབ་ཀྱི་ཡོད་ན་རེད། སྲིད་སྐྱོང་ལབ་ཀྱི་ཡོད་ན་འདི་སླེབས་ཀྱི་ཡོད་རེད། ཁོ་ག་རེ་རེད། ཁོ་འདི་འདྲ་ཞིག་རེད་ལབ། ད་ག་རང་དེའི་གནམ་ཐང་མི་མང་པོ་དེ་གིས་ཅིག་ཁ་ལོ་ཨ་ཊེན་ཤན་ལབ་རོགས་ང་ཚོ་གི་མཐོང་རྒྱ། ཐོས་རྒྱ་ཅིག་དཔེ་རུ་རུ་བ། ད་མི་ལྔ་དྲུག་དྲུག་བདུན་ཅིག་བྲོས་པ་དེ་ད་དེང་སང་འགྲོ་གི་འདུག་བ། རུ་བ། ག་བ་ཡིན་ན་ཅིག་ནང་མི་ཆེན་པོ། མི་རྒྱུ་ཆེན་པོ་འདྲ་བོ་དེ་འདྲ་ཡོང་དུས་ཅིག་འདི་ཉེ་འཁོར་གྱི་མི་ཡོང་བྱས་མི་ལྔ་10་15་མང་པོ་ཡོང་གི་ཡོད་རེད། ད་ལས་ངན་མང་པོ་ཡོང་གི་ཡོད་རེད་རུ་བ། དེ་ངས་ང་འདྲ་བོ་ཅིག་དེ་བ་བྱས་ན་ཕར་འགྲོ་བས་ན་ཅིག་སྤུན་ཀྱག་འདྲ་བོ་དེ་འདྲ་10་15་ཡོང་གི་ཡོད་རེད་ད་རུ་བ། ཡོང་གི་རེད་བསམ་གི་ད་ཡོད་རེད། ང་ལ་སྤུན་ཀྱག་10་15་ཅིག་ཡོད་རེད། ད་ག་བ་ལ་ལུང་པ་འགྲོ་ན་འགྲོ། ངོ་ཤེས་པ་སློབ་གྲྭ་གཅིག་པ་ག་རེ་མོ་ག་རེ་ན་དེ་འདྲ་ཅིག་ད་ཡོང་གི་རེད་བ། ད་ད་ལྟའི་དུ་ག་ལ་བར་སྔོན་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་མི་མང་པོ་འཛོམས་བྱས་ཨ་ནི་དུ་མི་མང་པོ་ཡོང་བྱས་བྱས་ད་འདི་ལ་ཅིག་ག་ལ་བར་གདོང་ལེན་འདྲ་བོ་བྱས་བྱས་དུ་ད་འདི་ནོར་ཡིན་པ་དང་ང་ཚོའི་གི་ལམ་ལུགས་སུ་དཔའ་བོ་ཉམ་ཆུང་བྱས་ནས་འགྲོ་ཡ་དེ་ག་ལ་བར་ད་ཡག་པོ་ཡིན་པ་འདྲ་བོ་ཅིག་ག་ད་སྟོན་ཡ་གི་ཆེད་དུ་འདི་བྱས་པ་རེད་བ། དེ་ནོར་བ་རེད། དངོས་གནས་རེད། དཔའ་བོ་ཉམ་ཆུང་བྱས་པ་དེ་བྱེད་ལུགས་བྱེད་སྟངས་བཅས་ཡོད་རེད་རེད་བ། བྱེད་ས་གཅིག་ལ་བྱེད་དགོས་རེད་མ་གཏོགས། ད་ལྟའི་སོ་སོའི་གི་འགོ་ཁྲིད་སོ་སོའི་ལུང་པ་ལ་སླེབས་ཡོང་དུས་ཚང་མས་བྱེད་ཀྱི་ཡོད་རེད་བ། དམིགས་བསལ་གྱི་ད་ཉེ་ཆར་དུ་སོ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཕ་གི་ད་ལྟ་COP20་ག་ཅིག་ཕ་གི་ཚོགས་འདུ་དེ་ཕེབས་དུས་ག་འདྲ་བྱེད་ཀྱི་འདུག་པད་ཁོ་རང་རྔ་དང་དེ་ཚོ་བརྡུང་བྱས་རྒྱ་གར་ཁོ་རང་ཚོ་གི་དེ་བརྡུང་ཡ་དེ་ཚོ་བརྡུང་བྱས་ག་འདྲ་ཕེབས་བསུ་ཞུ་གི་འདུག་རེད་བ། དེ་ཚང་ཅིག་སྟོན་གོ་ར་ད་དེ་ཤར་བ། ནས་ད་ང་ཚོའི་བོད་པའི་ཡང་འདི་མ་བེད་བྱས། ད་ཅིག་དམངས་གཙོ་ལ་ནི་བོད་པའི་དབུ་ཁྲིད་སླེབས་ཡོང་རེད་ལབ་དུས་མི་ཁ་ཤས་ཅིག་ཡོང་བྱས་ཁྲིད་འགྲོ་ཡ་འདྲ་བོ་བཟོ་རོགས་བཟོས་བྱས། ད་འདི་བྱས་དེ་སྔོན་གྱི་བློ་བཟང་སེང་གེ་ལགས་སྐབས་སུ་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་བཞག་པ་དང་མི་མང་གིས་ཅིག་དགའ་མོས་ཤུགས་ཆེན་པོ་བྱས་བསྡད་ཡ་དེ་དང་། དེའི་ད་ཅིག་ཁ་ལོ་ནག་བསུབ་བཏང་ཡ་འདྲ་བོ་ཆེད་དུ་ཡང་ད་ལྟའི་ལས་འཆར་དེ་འདྲ་ཞིག་སྤེལ་བསྡད་ཀྱི་འདུག་མི་མང་པོ་ཡོང་མ་བཅུག་པ་བྱས་བྱས་འགོ་གཙོ་ཁ་ཤས་ཁྲིད་འགྲོ་བྱས་རེད་པ། མི་ཡོང་ན་བོད་གཞུང་གིས་འགྲོ་སོང་བཏང་དགོས་ཀྱི་ཡོད་མ་རེད། ཡང་འདི་མི་ཚང་མས་ཀྱི་ཅིག་མོ་ཊ་འདྲ་བོ་ཅིག་བོད་གཞུང་གིས་གྲ་སྒྲིག་བྱས་ཏེ་དགོས་ཀྱི་ཡོད་ན་ནི་དེ་འགྲོ་སོང་ཐེབས་པ་རེད་ཤག་ད་དེ་བསྲི་ཚགས་བྱེད་ཀྱི་ཡིན་ལབ་དགོས་རེད། དེ་བསྲི་ཚགས་ཡིན་ན་ནི་མ་རེད་བ། ཚང་མ་སོ་སོ་སོ་གི་མོ་ཊ་བསྒྲིགས་ནས་ཡོང་གི་ཡོད་རེད། སོ་སོ་སོ་གི་འགྲོ་སོང་བཏང་ནས་ཡོང་གི་ཡོད་རེད། དུས་ཚོད་སོ་སོས་བཏང་གི་ཡོད་རེད། དེ་ཅིག་དོ་བ་དོན་གཅོད་དང་བོད་རིགས་སྤྱི་མཐུན་ཚོགས་པས་ཀྱི་ཡོང་རོགས་བྱས་ལབ་བྱས་བརྡ་བཏང་བྱས་འགྲོ་དགོས་ཀྱི་ཡོད་མ་རེད་བ། དེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཁ་སང་དུ་བ་སྐུ་ངོ་མཆོག་ད་ལྟ་རྒྱ་གར་གྱི་ད་ལྟ་མེན་པ་བན་དྲ་ཕ་གི་ཨུ་རི་ས་དུ་ཕེབས་པ་གཞིས་ཆགས་མི་ཚང་མ་འགྲོ་ཅིག་འཛོམས་ནས་ཅིག་བྱེད་ཀྱི་འདུག་བ། སྤེན་པ་ཚེ་རིང་ལགས་དགའ་གི་ཡོད་ན་རེད་མེད་ན་རེད་རེད་བ། དེ་འཛོམས་བསྡད་དེ་ང་ཚོས་ག་རེ་སྟོན་དགོས་ལབ་ན་རྒྱ་མི་ལ་བརྡ་ལན་ཤུགས་ཆེན་པོ་སྤྲད་ཀྱི་ཡོད་ད། ང་རང་ཚོ་གི་དབུ་ཁྲིད་དེ་བཟང་ན་ངན་ན་ཡག་ན་སྡུག་ན་ང་ཚོ་གི་མགོ་ལ་བཞག་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་འདི་རེད་བ། དེ་རྒྱ་མི་ལ་བརྡ་ལན་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད་བ། ད་འདི་བཀག་ཡ་དེ་ག་རེ་ལབ་དགོས་རེད། ད་རྒྱ་མི་གིས་བྱས་བཞག་པའི་ལས་ཀ་བཤད་བཞག་པའི་སྐད་ཆ་ལ་ཁུངས་སྐྱེལ་བཟོ་འདྲ་ཞིག་རེད་བ། ད་གི་ད་ང་ཚོ་དབུ་ཁྲིད་ང་ཚོ་ད་དབུ་ཁྲིད་དེ་འགྲོ་བསྡད་དུས་ནི་ཁོ་ལྟ་ངན་ཡ་ཡ་བྱེད་མཁན་སྐད་མ་རེད། མི་ཁ་ཤས་ཤིག་མ་གཏོགས་སླེབས་ཡོད་མ་རེད་ལབ་བཟོ་འདྲ་ཞིག་རེད་བ། འདི་མ་རེད་བ། ལས་ཀ་ག་རེ་བྱེད་ན་འདི་ཁོ་རང་ལ་ཅིག་ཁ་ལོ། མེ་རིཊ་དང་ཌི་མེ་རིཊ་ལབ་དགོས་རེད། ཁེ་ཕན་དང་མ་ཁེ་ཕན་ཡོད་རེད་ད། རེད་བ། ཁེ་ཕན་གཙོ་བོ་ཆེ་གི་ཡོད་ན་དེ་ཡིས་སོ་སོ་དགྲ་བོ་ལ་འདུག་སེ་ཁེ་ཕན་ཅིག་ལ་ལྟ་བྱས་ཕ། ཁེ་ཕན་གྱི་བརྡ་ལན་ཞིག་སྤྲད་ཐུབ་ན་བྱེད་དགོས་ཀྱི་རེད་བ། ད་དེ་བཀག་བསྡད་ཡ་དེ་ད་དེ་རིང་འདུག་སེ་ད་མི་གང་ལྔ་དྲུག་དྲུག་བདུན་མ་གཏོགས་མི་འདུག་བ། འགོ་གཙོ་ཁ་ཤས་ཤིག་མ་གཏོགས། དེ་བློ་ཕམ་པོ་ཞེ་དྲག་རེད། ཀྱག་ཀྱག་དེ་བློ་བཟང་སེང་གེ་ལགས་ལ་བྱེད་ཀྱི་ཡོད་རེད། དེ་ནི་རྩ་དོན་དེ་བོད་ཀྱི་རྩ་དོན་ལ་འཐུས་ཤོར་འགྲོ་གི་ཡོད་རེད། ད་ནང་བཞིན་ད་ད་ལྟ་Radio Free Asia་གི་སྤེན་པ་ཚེ་རིང་ལགས་ལ་ཏོག་ཙམ་བཅར་འདྲི་ཞིག་ཞུས་གནང་གི་འདུག་ད་ལྟ་ཨ་རི་གི་བོད་དོན་འབྲེལ་མཐུད་པ་དང་མཇལ་འཕྲད་གནང་ཚར་བའི་རྗེས་ལ། ཨ་ནི་ད་འདི་ཅིག་བཀའ་ལན་གནང་དུས་སྐབས་སུ་རེད་བ། ཅིག་ག་ལོར་ཟུར་ཟ་བྱེད་ཀྱི་འདུག་བ། ངས་ད་ལྟ་ག་རེ་བྱས་བྱུང་ཡོད་མེད་དང་ཡ་ག་རེ་བཤད་ཡོད་མེད་དང་མ་ག་རེ་བྱུང་ཡོད་མེད་འདི་བ་ལ་བཤད་ན་ད་ཆ་ཚང་ཅིག་ལ་བཤད་ན་འགྲིག་གི་མ་རེད་ལ་འགྲིག་གི་ཡིན་ནའི་ཅིག་ག་ལོར་ཅིག་མ་བྱས་པ་བྱས་ཡོད་ཅིག་ཆེ་བོ་ཆེན་པོ་བྱས་ཡོད་ལ་ནི་ང་དེ་འདྲ་ཤེས་ཀྱི་མེད་འགྲོ་ཅིག་ལས་ད་དེ་ལས་དེ་ག་ལོར་ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ང་ཚོ་ཡག་པོ་བྱུང་སོང་། ཨ་རི་གི་དཔེ་དོ་སྣང་བྱེད་ཀྱི་འདུག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་ལབ་ན་རྒྱ་ནག་ཚ་བེ་བེ་བྱེད་ཀྱི་ཡོད་རོ། ཨ་རིས་རྒྱབ་སྐྱོར་ཏོག་ཙམ་བྱས་ན་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་འདུག་ཟེར་ལབ་ནས་ཁོ་དོ་ཅིག་འགྲོ་ཚར་དུས་འགྲོ་ཚར་ད་ངས་བཤད་ཚར་ཅིག་ལབ་ན་རྒྱ་ནག་ཚ་བེ་བེ་བྱེད་ཀྱི་ཡོད་རེད་ད། ད་ད་ལྟ་ཅིག་ཁ་ལོ་རེད་ཡར་འགྲོ་བྱས་ནི་ག་རེ་བྱུང་ཡོད་ན་ད་དེ་ཤེས་ཀྱི་མེད། ད་ན་ད་ཁ་ལོ་ད་ཡག་པོ་བྱུང་ཡོད་མེད་ད་ཐེ་ཚོམ་རེད་བ། མ་རེད་བས། ད་ནང་ལོགས་འགྲོ་ཡིན་ང་ཚོ་ཅིག་བྱུང་སོང་ཅིག་བྱས་སོང་ཅིག་སྐྱེས་པ་ཡིན། ད་ཡག་པོ་བྱུང་ཡོད་མེད་ག་རེ་བྱུང་ཡོད་ད་དེ་མ་ཤེས་དུས། ད་ཐེ་ཚོམ་རེད་བ་དེ། མི་མང་ལ་ཐེ་ཚོམ་རེད། རྒྱ་ནག་གིས་ཨོ་ཨ་རི་གིས་བརྡ་ལན་ཞེ་དྲག་སྤྲད་ཡོད་ས་མ་རེད་བསམ་ཡ་རོ། ཨ་རི་གིས་ཏོག་ཙམ་རོགས་པ་བྱས་ན་དཔེ་རོགས་པ་ཤུགས་ཆེན་པོ་བྱས་སོང་ད། ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ལབ་ན་ཅིག་རྒྱ་མི་ཚ་བོ་བོ་བྱེད་ཀྱི་ཡོད་རེད། རྒྱ་མི་གིས་ཨ་རི་ལ་མགོ་རྡུང་གི་ཡོད་རེད། ཨ་རི་གིས་རྒྱ་མི་ལ་མགོ་ཕར་རྡུང་གི་རེད་བ། ད་འདི་ཅིག་སྦོ་སྦོ་འདྲ་བོ་བྱས་བྱས་རེད་བ། ཨ་ནི་ཅིག་ལབ་ཀྱི་མེད་མདོག་མདོག་སྔོན་མའི་གི་སྲིད་སྐྱོང་གིས་དེ་འདྲ་ཅིག་ཁ་ལོར། སྐད་ཆ་ཕྱི་དྲགས་ཕི་དྲགས་བཤད་དེ་ཚོ་ནང་བཞིན་ང་བྱེད་ཀྱི་མེད་མདོག་མདོག་འདྲ་བོ་བྱས་ནས་ཡང་དེ་ཟུར་ཟ་བྱས་བསྡད་འདུག་བ། དེ་ཐབས་སྐྱོ་པོ་རེད་བ། དངོས་གནས་ཐབས་སྐྱོ་པོ་རེད་ད། ད་ཁོ་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་པའི་སྐབས་སུ་སྔོན་མའི་དེ་བྱས་ཤག་ད་ནི་ངས་བྱེད་ཀྱི་མེད་ལབ་སོ་རུ་དེ་འདྲ་སྐད་ཆ་ངོ་ག་པར་འགྲོ་ན་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་ཅིག་ཁ་ལོ་ཟུར་ཟ་དང་ཅིག་སྐྱོན་བརྗོད་སོ་འདྲ་བོ་བྱས་བྱས་དེ་བྱས་བསྡད་ན་ང་ཚོའི་ཁ་གཏད་དེ་བློ་བཟང་སེང་གེ་མ་རེད་བ། རེད་བ། ང་ཚོའི་ཁ་གཏད་དེ་རྒྱ་མི་རེད་བ། བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་གཉིས་ཀ་དཔུང་གཅིག་ཏུ་སྒྲིལ་བྱས། གདོང་གཅིག་ལ་བལྟ་བྱས། སྔ་ཕྱི་གཉིས་ཀྱི་ཕར་བལྟས་བྱས་རྒྱ་ལ་བཤད་དགོས་ཀྱི་ཡོད་རེད་མ་གཏོགས། དུས་བློ་བཟང་སེང་གེ་ལགས་ཀྱིས་བྱས་བཞག་པའི་བྱས་རྗེས་ཚང་མ་ལ་ཅིག་ནག་བསུབ་བཏང་ཡ་འདྲ་བོ་ཅིག་དང་སྐྱོན་བརྗོད་བྱེད་ཡ་འདྲ་བོ་ཅིག་དང་དེ་ཟུར་ཟ་བྱེད་ས་འདྲ་བོ་ཅིག་བཙལ་ནས་འགྲོ་བསྡད་ཀྱི་འདུག་དེ་ཞེ་དྲག་བློ་ཕམ་པོ་རེད། དངོས་གནས་རེད། རེད་བ། ད་སྤེན་པ་ཚེ་རིང་ལགས་འདུག་ས། ཁ་ཤས་ཀྱིས་སྲིད་སྐྱོང་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་འགོ་གཙོ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཁ་ལོར་ཅིག་སྲིད་སྐྱོང་རྫུན་མ་རེད་ལབ་ཀྱི་ཡོད་རེད། ད་ག་རེ་མོ་ག་རེ་ལབ་ན། རེད་བ། ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ཁས་ལེན་བྱས་ཚར་མི་ཆགས་བསྡད་པ་རེད། ང་ལ་འདི་གས་བཤད་མེད་རེད་བ། ང་ཚོའི་གི་བཅའ་ཁྲིམས་ཀྱི་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་པ་དེ་ད་ང་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལྷ་རེད་ལབ་ན་ང་ཚོ་ལྷ་འགྲོ་གི་ཡོད་རེད། འདྲེ་རེད་ལབ་ན་འདྲེ་ཡང་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་ད་སྤེན་པ་ཚེ་རིང་ལགས་འདུག་ང་ཚོ་གིས་མགོ་ཞེ་པོ་ཞིག་བརྡུངས་བསྡད་པ་ཡིན་ན། འདྲ་མི་འདྲ་བཤད་བསྡད་པ་ཡིན་ན། མཐའ་མ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་བྱས། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་ཁྱེད་རང་ཁ་གྲགས་ས། སྤེན་པ་ཚེ་རིང་སྲིད་སྐྱོང་དངོས་གནས་རེད་ལབ་ཀྱི་དེ་འདྲའི་གི་ལས་ཀ་ཅིག་མཛད་དཀའ་ཅིག་བཟོས་མ་སྲིད་པ་རེད་མི་འདུག་བ། ད་ལྟ་བར་དུ་ག་རེ་བྱས་པ་རེད། སྤེན་པ་ཚེ་རིང་ལ་ཡ་མཇལ་ཁ་བཏང་པ་རེད། ནད་ཡམས་དེའི་སྐབས་སུ། དེའི་མཉམ་དུ་ད་ལྟའི་ཁྲིམས་དཔོན་མཇལ་ཁ་བཏང་པ་རེད། དེ་ཚང་མ་སྤེན་པ་ཚེ་རིང་དཀར་པོ་བཟོ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་སྐྱ་སེང་པོ་བཟོས་བསྡད་པ་རེད་བ། བྱས་ཙང་གི་ད་ང་ད་ལྟ་འདུག་ས་སྤེན་པ་ཚེ་རིང་ལགས་ལ་ཅིག་སྲིད་སྐྱོང་གཙང་མ་ཆགས་ཡོད་མ་རེད་ལབ། ད་འདི་ཤེས་ཀྱི་མེད། མ་ཤེས་དེ་ག་རེ་ཡིན་ན། ད་ང་ཚོས་མགོ་མང་པོ་ཅིག་བརྡུངས་བསྡད་ན་མཐའ་མའི་སྐྱ་སེང་པོ་ཆགས་ཡ་དེ་དང་མཐའ་མའི་ཅིག་ཁ་ལོ་མཛད་དཀའ་བཟོ་ཡ་དེ། རྒྱལ་བ་རིན་པོ་ཆེ་ཆགས་བསྡད་ཤག་བསམ་ཤག་རེད་པ། ཉེ་ཆར་དུ་ད་ནད་ཡམས་འདི་འདྲ་ཅིག་གི་སྐབས་སུ་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་ཡར་མཇལ་ཁ་བཏང་། ད་ག་ནང་བཞིན་དྭགས་པོ་བསོད་ནམས་ནོར་བུ་ཡར་མཇལ་ཁ་བཏང་། ད་འདི་འདྲ་བྱས་སོང་བ། ད་འདི་ག་རེ་བཤད་དགོས། Indirectly རྒྱལ་བ་རིན་པོ་ཆེ་གིས་ངོས་ལེན་གནང་བ་རེད་ད། ད་རྒྱལ་བ་རིན་པོ་ཆེ་ཁོང་ཚོ་མཇལ་ཁ་ཞུས་ཚར་བ་རེད་ད། ད་ཁྱེད་རང་ཁ་བཙུམ་ལབ་ཀྱི་ཡོད་རེད་པ། ད་ཡིན་ནའི་ང་ཚོས་ཁ་བཙུམ་མ་བསྡད་པ་ཡིན་ན། ད་ཉི་མ་གཅིག་ཁོང་ཚོ་གིས་ག་རེ་ག་རེ་བྱས་ནས་སྐོར་ར་བརྒྱབ་ནས་ཤི་གི་ན། རྒྱ་གི་སྐུ་སྒེར་ནང་ལོགས་ནས་མགོ་ཟམ་གདོང་རིན་པོ་ཆེ་བསྡད་བྱས་ག་རེ་བྱེད་བྱེད་རེད་རེད་བ། ད་ཁ་ས་འདུག་ས་རྒྱལ་སྒྲོལ་མ་ལགས་གྲོས་ཚོགས་ནང་བཤད་སོང་བ། སྐུ་སྒེར་ནང་སུ་ཡར་ག་རེ་འགྲོ་གི་ཡོད། སུ་ཁ་མར་ག་རེ་ཡོང་གི་ཡོད། དེ་ང་ཚོ་ལ་དབང་ཆ་གང་ཡང་ཡོད་མ་རེད། ད་ང་ཚོ་ཝ་ཆི་མེན་འགྲོ་ད་ལབ་དགོས་རེད་ད་རེད་བ། བདེ་སྲུང་དེ་ཝ་ཆི་མེན་འགྲོ་རེད། ཝ་ཆི་མེན་གྱིས་མ་གི་སྒོ་འགྲམ་བསྡད་བྱས། ཡའི་སྒང་སྦྱིན་བདག་གིས་བཏང་ཤོག་ལབ་ན་བཏང་ཡ་རེད་མ་གཏོགས། ཁྱོད་བཏང་གི་མེད་ལབ་ན་སུ་གང་ཅིག་ཝ་ཆི་མེན་བཀག་མཁན་དེ་ཡོད་མ་རེད་བ། སྒོ་སྲུང་བ་དེ་ཚོ་བཀག་ཡ་གི་དབང་ཆ་གང་ཡང་ཡོད་མ་རེད་བ། རེད་བ། མ་ནི་ཡ། སུ་སླེབས་ཡོང་ན་ར་ཁོ་སྦྱིན་བདག་གིས་བཀག་ལབ་ན་བཀག་ཡ་རེད། བཏང་ལབ་ན་བཏང་ཡ་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་རེད། ད་དེ་ནང་བཞིན་རེད། ཁྱེད་རང་ཟམ་གདོང་རིན་པོ་ཆེའི་སྒང་ལ་ཞུས་བཞག་རེད་བ། ད་འདུག་ས་དྭགས་པོ་བསོད་ནམས་ནོར་བུ་ལ་ཡར་སྐད་བཏང་། རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་། དེའི་པར་བརྒྱབ། པར་དེ་ཕྱིར་བསྒྲགས་བྱས། སྔོན་ཆད་དེ་འདྲ་བྱས་དགོས་ཡ་ཡོད་མ་རེད་བ། དེ་དེང་སང་ཅིག་བླ་མ་རྫུན་མ་འདྲ་བོ་ད། ད་དེ་འདྲ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་ཅིག་སྒྲོན་ཡ་རག་ན། འདི་ཁྱེར་བྱས་རྒྱ་མི་ལ་མགོ་སྐོར་བཏང་། ད་ག་བ་ག་ས་ལ་མགོ་སྐོར་ལུང་པ་ག་བཏང་འགྲོ་གི་ཡོད་རེད་བ། ད་དེ་ནང་བཞིན་ཁྱབ་བསྒྲགས་བྱེད་ཀྱི་འདུག་ད་བྱས་ཙང་ངས་ང་ཚོའི་འདུག་ས་སྤེན་པ་ཚེ་རིང་ལགས་སྲིད་སྐྱོང་མ་རེད་ཅེས་ཅིག་མང་པོ་བཤད་བསྡད་ན། རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོ་ཡ། ལས་ཀ་མང་པོ་ཆགས་ཡ། རེད་བ། དཀའ་ངལ་བཟོ་ཡ། དེ་འདྲ་ཅིག་ཡོང་གི་འདུག་བསམ་བྱས། ད་ང་རས་ད་ལྟ་བར་དུ་ཁ་མ་གྲགས་ནས་བསྡད་བསྡད་དེ་དེ་ཡིན་མ་གཏོགས། བཤད་མེད་པ་དང་བཤད་མ་ཤེས་པ་དང་བཤད་མ་ཕོད་པ་དང་མེད་དེ། ནས་ད་ཆེ་ས་ལ་ལྟ་བྱས་ཆུང་ས་གློད་བཞག་པའི་གནས་སྟངས་ཅིག་ཆགས་བྱས་ང་ད་ལྟ་བར་ཁ་བཙུམ་བསྡད་བསྡད་ཡོད་རེད་བ། ནས་ད་ད་ལྟ་ཡིན་ན་ཅིག་ཨ་རི་ལ་འདུག་སེ་འགྲོ་བསྡད་པའི་སྐབས་སུ། སྐད་ཆ་རེ་རེ་གཉིས་རེ་ཡིན་ན་ཅིག་ཟུར་ཟ་བྱེད་ས་དང་སྐྱོན་བརྗོད་བྱེད་ས་དེ་འདྲ་རག་གི་འདུག་ད་བཀའ་ཤག་སྐབས་གོང་མ་ལ་སྐྱོན་བརྗོད་བྱེད་ས་ཨེ་རག་ད་འགྲོ་བསྡད་ཀྱི་འདུག་བ། ཕ་རྒྱ་མི་ལ་ཅིག་ནག་སེ་འགྲོ་བོ་ཅིག་ད། ད་ལྟའི་སྤེན་པ་ཚེ་རིང་ལགས་ལ་ད་ནན་སི་པོ་ལི་སི་གི་གདན་འདྲེན་ཞུས་ཡོད་ན་རེད། འཇར་མ་ནི་ཚོགས་པ་ཆེན་པོ་ཅིག་གདན་འདྲེན་ཞུས། དེ་ཞུ་བསྡད་དེ་ག་རེ་རྒྱ་མི་ལ་ད་ལྟའི་ཀྱག་ཀྱག་བྱེད་ཡ་གི་ཆེད་དུ་གདན་འདྲེན་ཞུ་གི་ཡོད་རེད་བ། ད་འདི་སྐབས་སུ་གོ་སྐབས་དེ་ལེན་བྱས་ཕ་རྒྱ་མི་ལ་ལྟ་བྱས་སྐད་ཆ་ཅིག་བཤད་དགོས་ཡོད། དེ་མ་བཤད་པ་བྱས་བྱས་སྔོན་མའི་བློ་བཟང་སེང་གེ་གིས་བྱས་བཞག་པའི་སྐད་ཆ་དང་བཤད་བཞག་པའི་གཏམ་དེ་ཚོ་ལ་ཅིག་འཇུ་ས་འདྲ་བོ་ཅིག་དང་བཙུགས་ས་འདྲ་བོ་ཅིག་རག་གི་འདུག་བས་ལྟ་བྱས་བཀའ་མོལ་གནང་འགྲོ་འདུག་ད་དེ་ཧ་ཅང་གི་ཐབས་སྐྱོ་པོ་རེད་རེད་བ། ཨ་རི་གི་ད་ལྟའི་ཕེབས་བསུ་ཞུས་ཡོད་ན་རེད། འཇར་མ་ནི་གི་ཚོགས་པ་རེད། གཞུང་སུ་ཡིས་སྐད་བཏང་གི་ཡོད་ན་དེ་རྒྱ་མི་ལ་ཅིག་ཁ་ཆེར་དྲག་རོགས་བྱེད་ན་བསམ་ནས་ང་ཚོ་ལ་བེད་སྤྱོད་བཏང་གི་ཡོད་རེད། བེད་སྤྱོད་བཏང་བ་ནང་བཞིན་ང་ཚོས་གོ་སྐབས་དེ་ཟིན་བྱས་ལེན་དགོས་ཀྱི་ཡོད་རེད་བ། དེ་མ་བྱས་པ་བྱས་བྱས་ནང་རྒྱ་ཉབ་བརྡུང་བསྡད་ཀྱི་འདུག་བ། དེ་ཡག་པོ་མ་རེད་བ། དེ་ནི་ད་ད་ལྟ་བཀའ་ལན་གཅིག་གི་ནང་ལོགས་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་འགྲོ་ཅིག་གི་བཀའ་མོལ་གནང་གི་འདུག་བ། བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དེ། ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱས་བསྡད་ཀྱི་ཡོད་རེད་བ། ད་ལྟའི་དཔེ་བཞག་པ་ཡིན་ན། ར་ཤི་ཡ་གིས་ཡུཀ་རེན་སྒང་ལ་དམག་རྒྱག་ཡ་དེ། ཡུཀ་རེན་བཅིངས་འགྲོལ་གཏོང་གི་ཡོད་ལབ་དགོས་རེད་བ། སྔོན་མ་བོད་ལ་རྒྱ་མིས་ཀྱིས་བཅིངས་འགྲོལ་བཏང་པ་ཡིན་ལབ་པ་རེད། ཡུཀ་རེན་བཅིངས་འགྲོལ་བཏང་གི་ཡོད་ལབ་ཀྱི་ཡོད་རེད་བ། ནི་འཛམ་བུ་གླིང་ཚང་མས་འདི་ཨིན་ཝེ་ཤན་བཙན་འཛུལ་བྱས་པ་རེད་ལབ་བཤད་ཀྱི་ཡོད་རེད། རྒྱ་མིས་ཀྱིས་བཙན་འཛུལ་ལབ་ཚིག་དེ་བེད་སྤྱོད་བཏང་རོགས་བྱེད་ཀྱི་ཡོད་མ་རེད་ད། ཚིག་རེ་རེ་ཡིན་ན་རེད་བ། ཚིག་རེ་རེ་ཡིན་ན་དཔེ་མི་སྲིད་ཀྱི་ཡར་མར་འཐེན་རེས་བཙལ་བྱས་རེད་བ། གནད་འགག་ཆེན་པོ་བཟོ་གི་ཡོད་རེད་བ། ང་ཚོ་རྒྱ་མི་གི་ཆ་ཤས་སྔར་མ་ལས་རེད། མ་འོངས་པ་ཆ་ཤས་ཆགས་ཀྱི་མ་རེད་བ། རྒྱ་མི་གི་བར་ལ་བསྡད་དགོས་ཡ་ཆགས་ཀྱི་རེད། ད་དབུ་མའི་ལམ་འགྲོ་ན་རེད་བ། དབུ་མའི་ལམ་འགྲོ་བ་ཡིན་ན་རྒྱ་མི་གི་བར་ལ་བསྡད་དགོས་ཡ་ཆགས་ཀྱི་རེད་མ་གཏོགས་རྒྱ་མི་གི་ཆ་ཤས་ཆགས་ཀྱི་མ་རེད་ད། རེད་བ། འདི་ཉེན་ཁ་ཚ་པོ་རེད། ད་ལྟ་ཡིན་ན་རྒྱ་མི་གིས་བོད་བཙན་འཛུལ་བྱས་བྱས་ང་ཚོ་བསྡད་བསྡད་ཡོད་རེད་མ་གཏོགས་ང་ཚོ་རྒྱ་མི་མཉམ་དུ་ཆ་ཤས་བྱས་ནས་བསྡད་མེད་པ། དབུ་མའི་ལམ་གྱི་འབྲས་བུ་དེ་སྨིན་པ་ཡིན་ན་རེད་བ། དབུ་མའི་ལམ་གྱི་དགོས་དོན་དེ་འགྲུབ་པ་ཡིན་ན་ང་ཚོ་རྒྱ་མི་གི་ཆ་ཤས་མ་རེད་ད། ང་ཚོ་གི་རྒྱ་མི་གི་བར་ལ་བསྡད་པ་རེད་ད། རེད་བ། མགོ་ཉེས་ཅན་ཅིག་གིས་བྱས་ནས་འོག་ལ་བསྡད་པ་རེད་མ་གཏོགས་ང་ཚོ་ཆ་ཤས་ཆགས་ཡོད་མ་རེད། མ་འོངས་པ་རྒྱ་ནག་འགྱུར་བ་ཅིག་ཕྱིན་པ་ཡིན་ན་ང་ཚོ་བོད་དེ་སོ་སོ་སོ་བིད་ཡུ་ནི་ཡན་འཐོར་བ་ནང་བཞིན་ད་ལྟའི་ཅིག་དབྱིན་ཇི་གི་འོག་ལ་དུ་ཨའི་ལན་དང་དེ་འདྲའི་ཧྥིན་ལན་དང་ལུང་པ་མང་པོ་ཞིག་ཕར་ཐོན་ཡས་ཀྱི་ཅིག་འདུག་བ། དེ་ནང་བཞིན་ང་ཚོ་ཐོན་ཡས་ཡོད་རེད་མ་གཏོགས་ཆ་ཤས་བྱས་བྱས་ང་ཚོ་དེ་དུས་ཀྱི་མཉམ་ནས་ད་སྦྱར་ནས་བསྡད་བསྡད་མ་རེད་བ། ད་ད་ལྟ་སྤེན་པ་ཚེ་རིང་ལགས་ཀྱིས་ཆ་ཤས་ཆགས་བསྡད་ཡོད་པའི་བཟོ་འདྲ་བོ་ཞིག་རེད་བ། ད་ད་ལྟ་ཆ་ཤས་ཡིན་པའི་བཟོ་འདྲ་བོ་ཞིག་དེ་འདྲ་ཡི་བཀའ་མོལ་གནང་གི་འདུག་བ། ཚིག་འདི་དཔེ་མི་སྲིད་ཀྱི་ཁ་ལོ། ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་འཛམ་བུ་གླིང་ལུང་པ་མང་པོ་ཅིག་གིས་Tibet is part of China ལབ་ཀྱི་ཡོད་རེད་བ། ཡིན་ནའི་ཉེ་ཆར་དུ་ད་ལབ་དགོས་རེད། ལོ་སྔོན་ཁ་ཤས་ནས་རྒྱ་གར་གྱིས་ད་ལྟ་integral part of China ལབ་ལབ་ཡོང་དུས་བྲལ་ཐབས་མེད་པའི་ཆ་ཤས་རེད་ལབ་ལབ་ཡོང་དུས་འདི་ལ་རྒྱ་གར་ནང་ལོགས་ནས་ཆབ་སྲིད་པ་མང་པོ་ཅིག་གིས་སྐྱོན་བརྗོད་བྱས་ཡོད་རེད་བ། ག་རེ་བྱས་ནས་བྲལ་ཐབས་མེད་པ་རེད་པ། རེད་བ། འདི་ཚིག་འདི་ག་རེ་བྱས་ནས་བེད་སྤྱོད་གཏང་གི་ཡོད་རེད་ལབ་དགོས་རེད་ད། དེ་ཤེས་ཡོང་དུས་ཁོ་རང་ཚོ་གི་ཚུར་བརྡ་ལན་ལ། ཆ་ཤས་རེད་ལབ་པ་དང་བྲལ་ཐབས་མེད་པའི་ཆ་ཤས་རེད་ལབ་ད་དེ་གཉིས་བར་ཚིག་མཐོ་དམན་རེད་མ་གཏོགས་གཅིག་པ་རེད་ལབ་རེད། གཅིག་པ་རེད། ཡིན་ནའི་ཆ་ཤས་ཡིན་པ་དེ། རྦད་ཁོ་རང་ཁ་བྲལ་མེད་རྒྱུ་མ་རེད་བ། ཁ་བྲལ་ཡོད་རེད་བ། ནང་མི་བུ་ཕྲུག་ཡིན་ན་རེད། ཁྱོ་ག་སྐྱེ་དམན་ཡིན་ན་ཁ་བྲལ་གྱི་ཡོད་རེད་བ། ད་བྲལ་ཐབས་མེད་པ་དེ་འདྲ་ག་རེ་ཡི་གེ་འདྲ་ག་རེ་བཞག་བཞག་རེད་མ་རེད། དེ་འདྲས་ཀྱི་བཀའ་མོལ་ཡོང་གི་རེད། ཚིག་རེ་རེ་ཡིན་ན་བེད་སྤྱོད་བཏང་ཡ་ལ་མཁས་པ་ཞེ་པོ་ཡོད་རེད་བ། ད་ཆབ་སྲིད་པ་རེད། དངོས་གནས་གྲོས་ཚོགས་ཀྱི་ཉམས་མྱོང་ཡོད་རེད། རྩ་དོན་གྱི་སྒང་ལ་ད་མི་ཚེ་གང་ཚ་ལས་ཀ་བྱས་བསྡད་དེ་རེད། ད་དེ་འདྲས་ཀྱི་terminology ཟེར་བ། ཚིག་བེད་སྤྱོད་བཏང་སྟངས་དེ་ནོར་བསྡད་པ་ཡིན་ན་ཧ་ཅང་གི་ཐབས་སྐྱོ་པོ་རེད། རེད་བ། དེ་དངོས་གནས་དགོངས་པ་བཞེས་དགོས་ཡ་ད་བྱུང་བ་ཡིན་ན་ཕྱིར་འཐེན་བྱེད་དགོས་ཡ་གི་ཚིག་རེད་དེ་ཚོ། ད་ལྟ་ང་ཚོས་ཆ་ཤས་བྱས་བསྡད་ཡོད་ལབ་དེ་ནོར་བ་རེད་པ། ད་ལྟ་ང་ཚོ་རྒྱ་མི་གི་བཙན་གནོན་འོག་ལ་ཡོད་རེད། ད་ལྟ་ང་ཚོས་རྒྱ་མི་གི་ཁ་ལོ་བཙན་བཟུང་བྱས་བསྡད་ཡོད་རེད། བཙན་འཛུལ་བྱས་ནས་ད་དུང་གི་ང་ཚོ་ད་ཅིག་ཁ་ལོ་རང་བཙན་ཐོབ་མེད་ལབ་ཡོད་ན་རེད། རང་དབང་ཐོབ་མེད་ལབ་ཡོད་ན་དེ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ད་ལྟ་ད་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ལབ་ན་ག་རེ་བཤད་དགོས་རེད་ད། རེད་བ། དེ་དངོས་གནས་དྲང་མོ་བཤད་ན་རེད་བ། སྤེན་པ་ཚེ་རིང་ལགས་ལ་དགའ་མཁན་ཅིག་ཡིན་ན་རེད། མ་དགའ་མཁན་ཅིག་ཡིན་ན་རེད། རེད་བ། ད་ལྟའི་རྒྱབ་སྐྱོར་བྱས་བྱས་བོད་བླུགས་བསྡད་མཁན་དེ་ཚོ་ཡིན་ན། རྒྱལ་ཁབ་དང་མི་གཅིག་ལ་ཐུག་དུས་རྒྱལ་ཁབ་བདམས་དགོས་ཀྱི་རེད་མ་གཏོགས་ད་འདོད་ཅིག་སྤེན་པ་ཚེ་རིང་ལགས་བདམས་བྱས་དེ་ཚིག་དེ་ཡར་འཐེན་མར་འཐེན་བཟོ་བཅོས་འདྲ་བོ་ཅིག་བརྒྱབ་སྐ་རགས་འདྲ་བོ་ཅིག་བཏང་དེ་འདྲ་བྱས་བསྡད་ན་ནོར་བ་རེད་ད། དངོས་གནས་རེད། རེད་བ། སྤེན་པ་ཚེ་རིང་ལགས་ཡག་པོ་བྱེད་ཀྱི་ཡོད་རེད། ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོང་པ་དེ་ང་ཚོ་གིས་བཤད་དགོས་ཀྱི་རེད་མ་གཏོགས་ངས་འོས་བླུགས་པ་ཡིན། འདི་ང་ཚོ་ཕྱོགས་རེད། འདི་ང་ཚོ་ཕ་ཡུལ་གཅིག་པ་རེད། འདི་ང་ཚོ་ཆོས་ལུགས་གཅིག་པ་རེད། ག་རེ་བཤད་ཀྱི་ཡོད་ན་རེད་བ། ཨ་ནི་རྦད་ཁོ་རང་རྒྱབ་སྐྱོར་བྱས་བྱས་སྦས་བྱས། འདི་བྱས་བསྡད་པའི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ནོར་བ་རེད། དངོས་གནས་ནོར་བ་རེད། རེད་བ། དེ་སོ་སོ་གི་རྒྱལ་ཁབ་བཙོང་བྱས་མི་གཅིག་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ད། ཁྱེད་ཚོ་རྒྱལ་བཙོང་བ་ཆགས་ཀྱི་ཡོད་རེད་ད། དེ་འདྲས་བྱེད་ཀྱི་ཡོད་ན་རེད་བ། གཞན་མ་གཏོགས་ང་ད་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་མེད། རེད་བ། མ་གཞི་ཡ་དེ་ངས་ད་ཅི་གང་ལ་ཞུས་པ་ནང་བཞིན་རེད། ད་སྐུ་མདུན་གྱིས་ཅིག་ཁ་ལོ། སྐྱག་སྲིན་པོ་བཟོས་ཡ། ད་སྐུ་མདུན་བེད་སྤྱོད་བཏང་ཡ་གི་དུས་ཚོད་བར་དུ་སླེབས་ཚར་ཤག་ང་ཚོ་བསོད་བདེ་སྐམ་དང་མ་སྐམ་རེད་བ། མི་གཅིག་ལ་ཡིན་ན་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སྐུ་མདུན་མར་བྲོས་ཡོང་ཡ་གི་དུས་ཚོད་དེ་སླེབས་ཚར་ད། རེད་བ། བྱས་ཙང་གི་ད་ང་དེ་སྐྱག་སྲིན་པོ་བཟོ་འདོད་མི་འདུག་རེད་བ། ཡིན་ནའི་བོད་དོན་དང་འབྲེལ་བའི་སྐད་ཆ་བཤད་ཡོང་དུས་དེ་མ་བཤད་རང་བཤད་འདྲ་བོ་ཞིག་འཁེལ་གྱི་འདུག་ད་ད་ལྟ་བོད་ཀྱི་ཆབ་སྲིད་དང་དེ་འདྲའི་སྒང་ལ་ཅིག་ཚིག་གི་ནང་ཤུགས་ཆེ་ཙམ་འདྲ་བོ་ཞིག་རེད་བ། དོ་དམ་ཙམ་འདྲ་བོ་ཞིག་ད་ཐའེ་ཝན་གྱིས་ག་འདྲ་བཤད་ཀྱི་འདུག་རེད་བ། དེ་ནང་བཞིན་ཅིག་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་མ་འགྲོ་བ་བྱས་བྱས། སྐད་ཆ་དེ་འཇམ་ལྐོག་ལྐོག་སིང་སིང་སྦས་སྦས་འདྲ་བོ་ཅིག་བྱས། བོག་བོག་འདྲ་བོ་ཅིག་བྱས། ད་ག་ནང་བཞིན་དེ་ཚིག་རེ་རེ་ཡིན་ན་བེད་སྤྱོད་བཏང་སྟངས་ཡིན་ན་རྒྱ་ལ་དགོས་ཡ་གི་ཚིག་བཟོ་འདྲ་བོ་དེ་འདྲ་རྐྱང་རྐྱང་བེད་སྤྱོད་བཏང་། དེ་མིན་ན་ཅིག་བློ་བཟང་སེང་གེ་གིས་བྱས་བཞག་པའི་བྱས་རྗེས་དེ་ཚོ་ལ་ཅིག་ཟུར་ཟ་འདྲ་བོ་ཅིག་བྱས། ད་དེ་འདྲ་བྱས་ནས་འགྲོ་བསྡད་ན་ང་ཚོ་ཆོ་ཡོད་མ་རེད་ད། རེད་བ། ནུས་པ་མཉམ་སྤུངས་དང་ཅིག་གོམ་པ་མདུན་སྤོས་ལབ་ཀྱི་འདུག་དེ་ནུས་པ་མཉམ་སྤུངས་མ་རེད་བ། སྡུག་ག་ཅིག་བཤད་དགོས་ན་བློ་བཟང་སེང་གེ་ལ་ཟུར་ཟ་བྱས་བྱས་བཤད། འདི་ལྷག་མ་དེ་རྒྱ་མི་ལ་དགོས་ཡ་གི་ཚིག་དེ་འདྲ་བཤད་བསྡད་ན་དེ་ནི་ག་རེ་ནུས་པ་མཉམ་སྤུངས། ག་རེ་གོམ་པ་མདུན་སྤོས། དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ད། དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་རྣམ་པ་གི་རེད་བ། རྒྱབ་སྐྱོར་བྱས་པ་དེ་ཡག་པོ་རེད། ལྷག་བསམ་རྣམ་དག་བྱེད་དགོས་ཀྱི་རེད། ཡིན་ནའི་ནོར་བའི་སྐབས་སུ་ནོར་སོང་ལབ་ནས་མགོ་རྡུང་ཐུབ་དགོས་ཀྱི་རེད་ད། སོ་སོས་རྒྱབ་སྐྱོར་བྱེད་ས་དེ་སོ་སོ་གི། བྱས་ཙང་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ།